So I'm going to give you your name tags and we can get you in order. ཡ། ལེན་ཤག་ཡ། ཆོས་ལགས་ཚོ་ཡར་ལངས། ཆོས་ལགས་ཚོ། དེ་སྐོར། གཅིག་གཉིས་གསུམ་ལྔ་དྲུག་བདུན། ཆོས་ལགས་ལངས། ཆོས་ལགས་ཆོས་ལགས་ཆོས་ལགས་ཤོག་ཨོ་ད་དགུ་ཚང་ས། གཅིག I need two more. Here, here, here. Oh, you're very lucky. འདི་མ་རེད། འདི་མ་རེད། འདི་ཁྱེད་རང་མིན་ར། འདི་ད་ཁྱེད་རང་ད་ལྟ་ཟ་ཅིག་ཨེ་ཐོ་བ་ར། We need the volunteers to come up in the front and མདུན་ལ་ཤོག་the other, rest of the class. ཟ་ཟ་ཅིག་ར་མ་ཟེ། འདི་སྐོར། Come up in the front and face Right, come, come forward and turn around. We have only, you need eight or nine? Nine. Nine, but we don't have the tags for nine. Okay. I think you take out, pull two out from the solar system. Sit right Oh, here it is. Sorry. Sure, sure, sure. Sorry, sorry. Who did I forget? I forgot Mars. Yes. So, I have a question. Did they learn the order of the planets? Vivian? I think yes, yes. If that's the sun, can you get yourselves in the correct order? ད་རྒན་ལགས་ཁྱེད་རང་ཚོ་ཁ་སང་ཉི་མའི་ཁྱིམ་རྒྱུད་སྐོར་ལ་སྦྱངས་ཚར་ཡིན་པ། ཉི་མ་དྲིན་ཆེན་ཁོ་ཡིན་ན། ད་དེའི་རྗེས་ལ་དང་པོ་སུ་སླེབས་ཡོད་རེད། གཉིས་པ་སུ་སླེབས་ཡོད། ཁྱེད་རང་ཚོ་བལྟས་རྗེས་སོ་སོ་གོ་རིམ་སྒྲིག་ཤོག Come over here. དང་པོ་བ་རེད། དང་པོ་བ་རེད། ལྷག་པ་ཁོ། ལྷག་པ་ཁོ། ལྷག་པ། ལྷག་པ་རྗེས་ལ། པ་སངས། དེའི་རྗེས་ལ་སུ་རེད། མ་འཇུ། རྒན་ལགས་ཤོག་རྒན་ལགས་དེ་ཤོག་རྒན་ལགས། ཆོས་ལགས་ཆོས་ལགས་ཆོས་ལགས་ཆོས་ལགས། ཆོས་ལགས་ག་རེ། བུ། སྤེན་པ། རྒན་ལགས་ག་རེ། པུ་ལུ་ཊོ། ཆོས་འབྱོར། Pluto. Good. So the sun is very hot. ཉི་མ་འདི་ཚ་བོ་ཞེ་པོ་ཅིག་ཡོད་རེད་བ། The planets are different distances from the sun. ད་ཉི་མ་ནས་མར་བརྩིས་པའི་གི་ཨ་ནི་གཟའ་འདི་ཚོ་སོ་སོ་སོ་རྒྱང་ཐག་མ་འདྲ་མ་འདྲ་སར་བསྡད་འདུག་བ། Very close, very hot. ད་ཐག་ཉེ་བོ་ཞེ་པོ་ཅིག་ཡོད་ན་ཚ་བོ་ཞེ་པོ་ཅིག་ཡོད་རེད། ཚིག་རིས་ཐིག་རེད་བ། Too hot for life. བྱས་ཙང་ད་འདི་འདྲའི་འགྲོ་བཞིན་པ་ཡིན་པས་ན་འདིའི་སྒང་ལ་ཨ་ནི་ཚེ་སྲོག་གི་འགྲོ་བ་ཡོང་ཡ་ལ་ཚ་དེ་འཁོར་བསྡད་ཡོད་རེད་བ། སེམས་ཅན་གནས་ཐུབ། ད་སེམས་ཅན་ལ་ནི་སྲོག་དང་ལྡན་པ། Over here, can't see the sun. No light. བྱས་ཙང་ད་ཐག་རིང་དྲགས་ན་ཡང་ཕ་ནས་ཨ་ནི་རྦད་དེ་ཉི་མ་གསལ་ལ་མ་གསལ་ཞིག་མི་ཤེས། མཐོང་གི་ཡོད་མ་རེད། ཨ་ནི་རྦད་དེ་ཐག་རིང་ཐག་ཆོད་པ་རེད། Too dark. བྱས་ཙང་འདི་ལ་བསམ་པ་ལ་ཨ་ནི་འོད་ཉུང་དྲགས་ཀྱི་ཡོད་རེད། དེ་ག་ནང་བཞིན་གྲང་དེ་འཁོར་བསྡད་ཡོད་རེད། Little better, still too cold. འདི་ལས་ཏིས་དྲག་ཡོད་རེད། ཡིན་པས་ནས་ད་དུང་རྦད་དེ་གྲང་དེ་འཁོར་བསྡད་ཡོད་རེད། ཡོང་ཡ་མི་འདུག Little closer, but still very far away. འདི་ལས་ཏིས་ཉེ་ཡོད་རེད། ད་དུང་ཡིན་པས་ནས་ཨ་ནི་ཉི་མ་ལས་ཐག་རིང་དྲགས་ཀྱི་ཡོད་རེད། Better. Little better. ཡག་རུ་ཡག་རུ་ཕྱིན་པ་རེད་བ། Ah. Pretty good. ཡག་པོ་འདུག You're pretty good. Ah, perfect. ད་ཡག་པོ་རེད་འདུག Not too hot, not too cold. Sun. བྱས་ཙང་ད་འདི་ལ་བསམ་པ་ལ་ད་འདི་ལ་སྐྱོན་མེད་པ་ཟེར་ཡ་འདི་རེད། Pretty good sun. ཉེ་མ་དྲགས། ཉེ་དྲགས་ན་ཚ་དེ་འཁོར་གི་རེད་བ། རིང་མ་དྲགས། རིང་དྲགས་ན་གྲང་དེ་འཁོར་གི་རེད་བ། ཚ་གྲང་སྙོམས་པོ། ཉི་མ་ཏག་ཏག་གསལ་ཆ་ཏག་ཏག But he has water. དེ་ཚོ་ཁོ་རང་ཆུ་འཁྱེར་ཏེ་འདུག Gone. Only no water. Very little water. བྱས་ཙང་ཨ་ནི་གཟའ་མིག་དམར་འགྲོ་བཞིན་པས་ན་སྤྱིར་བཏང་ཨོ་ཡ་ག་ལ་གང་འཚམ་འགྲིག་འདུག་དེ་ནས་ཆུ་ཞེ་དྲག་མེད་རྒྱུ་ཏིས་ད། བྱས་ཙང་འདི་ལ་བསམ་པ་ལ་ཡོད་པ་དེ་ཉུང་ཉུང་ཞིག་མི་ཤེས་ཡོད་མ་རེད། Maybe the water is frozen. Ice. གཅིག་བྱས་ན་ཁོ་ཏིས་ཐག་རིང་པོ་ཡོད། ཏིས་གྲང་མོ་ཡོད་པ་སོང་ཙང་ཡོད་པ་དེ་ཆགས་པ་ཐེབས་བསྡད་ཡོད་རེད། But lots of water, liquid. བྱས་ཙང་ཆུ་ཡོད་པ་ཙམ་མ་ཡིན་པ་ཁོ་རང་ཆུ་ཡོད་པ་དེ་ཨ་ནི་གཤེར་གཟུགས་ཀྱི་ངོ་བོ་ལ་ཡོད་རེད། We know that this is the right place for life. བྱས་ཙང་ད་ང་ཚོའི་གི་ཚེ་སྲོག་གི་འགྲོ་སྟངས་འདི་ཤེས་པ་ཡིན་པས་ན་ཨ་ནི་ཁོ་རང་ཨ་ནི་གནས་ས་ཨ་ནི་ཏག་ཏག་ཅིག་འདི་ཆགས་བསྡད་ཡོད་རེད། Over here, a little too cold. Over here, a little too hot. བྱས་ཙང་ད་ཟུར་ཡོང་ཉིན་དེ་ལ་ཏིས་གྲང་དེ་འཁོར་བསྡད་རྒྱུ། གྲང་དྲགས་པ། དེ་ལ་ཏིས་ཨ་ནི་ཚ་དྲགས་པ། དཀྱིལ་མ་དེ་ལ་ཨ་ནི་ཚ་གྲང་སྙོམས་པ། In other solar systems, there may also be planets that are just the right distance from the sun. དེ་གཟའ་ཉི་མའི་ཁྱིམ་རྒྱུད་མང་པོ་ཡོད་རེད་བ། དེ་ཚོའི་ནང་ལོགས་ནས་ཨ་ནི་ཉི་མ་ནས་ཨ་ནི་རྒྱང་ཐག་ཏག་ཏག་ས་ལ་གནས་བསྡད་མཁན་གྱི་ཨ་ནི་གཟའ་དེ་འདྲས་ཡོད་སྲིད་ཀྱི་རེད། But they also have to have something like water. ཡིན་པས་ན་ཡང་འདི་ཙམ་གྱིས་འགྲིག་ཡོད་མ་རེད། ཁོ་རང་ཨ་ནི་ཆུ་ཟེར་ཡག་གི་ཨ་ནི་དངོས་པོ་འདི་ཡོད་དགོས་ཀྱི་ཡོད་རེད། They may have other properties that are important for Earth. དེ་ག་ནང་བཞིན་ཨ་ནི་འཛམ་བུ་གླིང་ལ་གལ་ཆེན་པོ་ཡིན་པའི་གི་ཨ་ནི་ཁྱད་ཆོས་གཞན་པ་མང་པོ་ཡོད་རེད། འདི་ཚོ་ཡོད་དགོས་ཀྱི་ཡོད་རེད། Any questions about why this person is so special? བྱས་ཙང་ཨ་ནི་དེ་ལ་ཡོད་པའི་མི་དྲིན་ཅན་ཁོ་རང་ཨ་ནི་འཛམ་བུ་གླིང་རེད་བ། བྱས་ཙང་ད་འདི་ལ་ཨ་ནི་ཐུན་མོང་མ་ཡིན་པའི་དམིགས་བསལ་གྱི་ཨ་ནི་ཁྱད་ཆོས་གཞན་པ་ག་རེ་ག་རེ་འདུག་ཆུ་དང་དེ་ཚོ་ཚ་གྲང་དེ་ཚོ་སྐད་ཆ་བཤད་སོང་བ། ད་ལྟ་འདི་ར་གི་ནང་དེ་ཁོ་ད་ལྟ་འཛམ་བུ་གླིང་དེ་ཚ་གྲང་ཏག་ཏག་ཡོད་པའི་རྒྱུ་མཚན་གྱིས་ད་ལྟ་སྐྱེ་དངོས་ཚེ་སྲོག་སྐྲུན་ཐུབ་ཀྱི་ཡོད་ཡིན་ན། ད་ཁོའི་མཐའ་འཁོར་ན་སྐོར་ར་རྒྱག་དེ་འདྲ་ད་ལྟ་ཟླ་བ་ཅིག་ཡོད་རེད། ཟླ་བའི་གོ་ལ་སྟེང་གོ་ད་ལྟ་ཆུ་དང་ཚེ་སྲོག་སྐྲུན་མི་ཐུབ་པའི་རྒྱུ་མཚན་འདྲ་བོ་ག་རེ་རེད་ཟེར། So if he is in the right positions and because of that he has this all the properties that can hold life, but then he has this moon revolving around him and it has also the same distance from the sun, but it don't have this property of water and other life supporting things. Why not Earth has these properties and why not? Very good question. Has to do with several things, one being an atmosphere. བྱས་ཙང་ད་འདི་དྲིན་ཅན་ཁོ་རང་གཉིས་ལ་ཁྱད་པར་ཤོར་དགོས་ཡ་ལ་རྐྱེན་མང་པོ་ཡོད་རེད། རྒྱུ་མཚན་འདི་ནང་ལོགས་ལ་གཙོ་བོ་གཅིག་ག་རེ་ལབ་ཡིན་པས་ན། རླུང་ཁམས་ཟེར་ཡ་འདི་ཡོད་མེད་ཀྱི་རེད། The moon is small, low gravitational force. ཟླ་བ་འདི་ཆུང་ཆུང་། ཆུང་ཆུང་ཟེར་དུས་ཙམ་པ་ལ་འཐེན་ཤུགས་ཆུང་ཆུང་། No atmosphere, no protection. བྱས་ཙང་འཐེན་ཤུགས་ཟེར་ཡ་དེ་ཆུང་ཆུང་ཡིན་པས་ན་རླུང་ཁམས་ཟིན་དེ་ཉིད་ཁོ་ཟིན་དགོས་རེད་བ། བྱས་ཙང་འདི་ལ་ཙམ་པ་རླུང་ཁམས་གྲབས་གྲབས་མི་ཤེས་མེད་བ། རླུང་ཁམས་མེད་པ་ཡིན་པས་ན་ཕྱི་ལོགས་ནས་ཡོང་མཁན་གྱི་གནོད་དང་ལྡན་པའི་ད་དངོས་པོ་ག་རེ་ཡིན་པས་ན་འདི་བཀག་མཁན་མེད་བ། All the water would evaporate. བྱས་ཙང་དེ་ག་ནང་བཞིན་དེ་ཆུ་ཡོད་པ་ཡིན་པས་ན་ཆུ་དེ་ཚོ་ཚང་མ་རླངས་པ་ཆགས་དུས་ཙམ་པ་ལ་ཉར་ཚགས་བྱེད་མ་ཐུབ་ཅིང་། The temperatures would get too high and get too low. བྱས་ཙང་དེ་ག་ནང་བཞིན་ཨ་ནི་ཚ་དྲོད་བརྟན་པོ་བྱས་ནས་ཉར་ཚགས་བྱེད་མཁན་གྱི་རླུང་ཁམས་མེད་པ་སོང་ཙང་ཉི་མའི་གུང་ལ་ཚ་དྲོད་འཁོར་བསྡད་རྒྱུ། མཚན་ལ་གྲང་དྲོད་འཁོར་བསྡད་རྒྱུ། The earth also has a hot belly. དེ་ག་ནང་བཞིན་ཨ་ནི་འཛམ་བུ་གླིང་འགྲོ་བཞིན་པས་ན་འཛམ་བུ་གླིང་ཁོག་པའི་ནང་ལོགས་ལ་ཨ་ནི་ཚ་བོ་རེད་བ། Volcanoes, molten core of iron. བྱས་ཙང་དཔེ་ཆ་བཞག་ན་མེ་རི་དེ་ཚོ་འབར་ཡོང་གི་འདུག་བ། མེ་རི་འབར་དུས་ཙམ་པ་ཡང་ཁ་ལོ་རེད། རྡོ་དང་ལྕགས་ཞུན་མ་དེ་འདྲས་མར་ཕྱི་ལོགས་ཐོན་ཡོང་གི་ཡོད་རེད་བ། That gives it warmth and energy. བྱས་ཙང་འདིའི་གིས་ཨ་ནི་འཛམ་བུ་གླིང་ལ་དྲོད་ལ་ཕན་ཡ། དེ་ག་ནང་བཞིན་འཛམ་བུ་གླིང་གི་ཨ་ནི་ནུས་པ་མང་པོ་ཅིག་དེ་ནས་རག་གི་ཡོད་རེད། Okay. Any other questions? འདི་མ་ཡིན་པའི་གི་དྲི་བ། We talk more about these properties of Earth. བྱས་ཙང་ཨ་ནི་འཛམ་བུ་གླིང་གི་ཁྱད་ཆོས་འདི་ལས་ལྷག་རྗེས་ལ་ཤེས་ཀྱིན་འདུག་འདྲ་བོ་ཞིག་ལ་ཡིན་ཟེར། But he has to give the water back now. ཡིན་ན་ཆུ་དེ་ད་ལྟ་ཚུར་འཁྱེར་ཤོག། Okay, thank you. Okay, thank you. ཐུགས་རྗེ་གནང་། So, in our solar system, here is the sun, here. We know that there's just a small region of the orbit, the distance where you are the right distance, not too hot, not too cold. བྱས་ཙང་ད་ང་ཚོ་གི་ཉི་མ་འདི་ཡིན་པ་ཡིན་པས་ན། གནས་འདུག་ད་ཉི་མ་འདི་ནས་མར་འདུག་སེ་ཡོང་དུས་ཙམ་པ་ལ། ཨ་ནི་ཚ་མ་དྲགས་གྲང་མ་དྲགས་ཟེར་གི་ཨ་ནི་རྒྱང་ཐག་ཨ་ནི་གནས་ཆུང་ཆུང་ཅིག་ཡོད་རེད། འདི་ནས་ཕྱིན་ཆད་འདི་བར་དུ། བྱས་ཙང་ད་རྒྱང་ཐག་འདིའི་ནང་ལོགས་ལ་འཛམ་བུ་གླིང་སླེབས་བསྡད་ཡོད་རེད། With other suns, these are different suns, the distance may be slightly further away. If this is a big sun, it's more hot, you have to go further away. བྱས་ཙང་འདི་ལ་བསམ་པ་ལ་ད་ཉི་མ་ཟེར་གྱི་ཡོད་ན་རེད། སྐར་མ་ཟེར་གྱི་ཡོད་ན་རེད། འདི་ཚོ་ཚང་མ་ཆེ་ཆུང་མ་འདྲ་མ་འདྲ་ཡོད་རེད་བ། ཆེ་ཆུང་མ་འདྲ་མ་འདྲ་ཡོད་དུས་ཙམ་པ་ནས་ཁོ་རང་ནས་མར་བརྩིས་པའི་གི་རྒྱང་ཐག་ག་ཚོད་ཅིག་གི་ས་ལ་ཨ་ནི་ཚ་དྲོད་སྙོམས་པའི་གི་རྒྱང་ཐག་ཡིན་མིན་ཟེར་ཡ་འདི་ཨ་ནི་ཁོ་རང་གི་ཆེ་ཆུང་ལ་རག་ལས་ཡོད་རེད། ད་དཔེ་ཆ་བཞག་ན་ང་ཚོ་ཉི་མ་ལས་ཆེ་ཡ་གི་ཉི་མ་ཅིག་ཡིན་པས་ན་ཁོ་ཚ་ཡོད་རེད། ཚ་ཡོད་པའི་རྒྱུ་མཚན་བརྟེན་ནས་ཨ་ནི་ཁོ་རང་ནས་མར་རྒྱང་ཐག་བརྩིས་ཡོང་དུས་ཙམ་པ་ལ་ཨ་ནི་ཚ་དྲོད་སྙོམས་པོ་ཡོད་པའི་གི་ཨ་ནི་ཁུལ་ཟེར་གྱི་ཡོད་ན་རེད། གནས་འདི་ཨ་ནི་དེ་ལས་ཀྱང་ཐག་རིང་གི་ས་ལ་ཡོད་རེད། Sorry. Okay. So the sun has light. ཉི་མ་ལ་འོད་འདུག་ཨ། Light is a form of energy. འོད་ཟེར་འདི་ནུས་པ་ཅིག་རེད། Tomorrow you will learn about how light is a wave. སང་ཉིན་ཨ་ནི་འོད་ཟེར་ཡ་འདི་ཡང་ཁོ་རླབས་ཀྱི་ཨ་ནི་ རང་བཞིན་ཡིན་པ་འདིའི་སྐོར་ལ་ཤེས་ཀྱི་རེད། But you probably know that light has different colors. དེ་ག་ནང་བཞིན་ཁྱེད་རང་ཚོ་ག་རེ་ཤེས་ཀྱི་ཡོད་ཀྱི་རེད་ལབ་པ་ཡིན་ན་འོད་ཟེར་ཡ་དེ་ལ་ཨ་ནི་ཁ་དོག་མ་འདྲ་མ་འདྲ་ཡོད་པ། You can see this is blue. ཁྱེད་རང་ཚོ་འདུག་སེ་བལྟས་པ་ཡིན་པ་ཡིན་ན་འོད་ཀྱི་ཤེལ་ཟེར་གྱི་རེད་པ། དེའི་ནང་ལོགས་ལ་ཕར་ཕྱོགས་དེ་སྔོན་པོ་རེད་འདུག་ཨ། Green. ལྗང་གུ་རེད་འདུག་ཨ། Yellow. སེར་པོ་རེད་འདུག་ཨ། Red. དམར་པོ་རེད་འདུག་ཨ། White light has all of them. བྱས་ཙང་ད་འོད་དཀར་པོ་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་འདི་ཚོ་ཚང་མ་ཡོད་རེད། Can we turn the lights off? This is white light, right? བྱས་ཙང་འདི་འོད་དཀར་པོ་ཅིག་རེད། Well, first just shine it on the board the way it is. Okay. So, yeah, white, not green, not. Now, if I do this, I was gonna say, you can ask them what color is that? Yeah? So what color? If you separate it, you can see that it has, in this case, can you point to the colors, Lori? Yeah. བྱས་ཙང་ད་འདི་འོད་དེ་ད་གིན་ཨ་ནི་ཚང་མ་མཉམ་དུ་བསྡུས་ཡོང་དུས་ཙམ་པ་ལ་དཀར་པོ་མི་ཞིག་མཐོང་མི་འདུག་ཨ། ད་འདི་ཚང་མ་ཁ་བཀྲམ་གི་ཡོད་རེད་པ། ཁ་བཀྲམ་ཡོང་དུས་ཙམ་པ་ལ་ཨ་ནི་ལོགས་ཀ་ལོགས་ཀ་མཐོང་ཡོང་གི་འདུག་ཨ། What have you seen this before? བྱས་ཙང་འདི་འདྲའི་འདྲ་བོ་དེ་ཁྱེད་རང་ནམ་རྒྱུན་ག་པར་མཐོང་གི་འདུག་གཞན་པ། Rainbow. Rainbow. And yeah, rainbow. And so the And a rainbow does very similar. བྱས་ཙང་། Splits the light into colors. འཇའ་ཤར་ཡ་འདིའི་འགྲོ་སྟངས་འདི་གར་ཆགས་ཀྱི་ཡོད་རེད། འོད་འདི་ཁ་བཀྲམ་བཞག་གི་ཡོད་རེད། That there's not a lot of color in this piece of plastic. ཤོག་གུ་འདིའི་ནང་ལོགས་ལ་ཁ་དོག་སྐྱེས་མི་འདུག་ཨ། སྐྲ་ཤོག་འདིའི་ནང་འགྱིག་ཤོག་འདིའི་ནང་ལོགས་ལ། The color didn't come from the plastic. དེ་ཙང་འདི་ལབ་དུས་ཙམ་པ་ལ་ཁ་དོག་འདི་ཨ་ནི་སྐྲ་ཤོག་འདི་ནས་ཡོང་བསྡད་པ་སྐྱེས་མ་རེད་པ། This, Here, this is a special look at the plastic light. that separates the Can you colors see? like a rainbow. བྱས་ཙང་ཡིན་པས་ན་འདི་ཨ་ནི་ད་ལྟ་འཇའ་སྐབས་སུ་ཡོད་པ་ནང་བཞིན་འགྱིག་ཤོག་འདི་གིས་ག་རེ་བྱེད་ཀྱི་རེད་ཟེར་ན་འོད་ཁ་ཐུག་མ་བཏང་བ་བྱས་བྱས་ཨ་ནི་ཕར་ཁ་བཀྲམ་གྱི་རེད། Now, we have eyes. ང་ཚོ་ལ་མིག་འདུག་ཨ། Did y'all learn about, do you remember your retina, this word? རྒན་ལགས་ཁྱེད་རང་ཚོ་ཕར་ལ་དྲ་སྐྱི་ཟེར་ཡ་འདི་སྐོར་ལ་སྦྱངས་ཡིན་པ་མིག་གི། And this word here, rod cell. དེའི་ནང་ལོགས་ལ་ཨ་ནི་དབྱུག་དབྱིབས་ཕྲ་ཕུང་ཟེར་ཡ་ཅིག་འདུག་ཨ། Yes? Our eyes can see light. ང་ཚོའི་འོད་ཀྱིས་ཨ་ནི་ཁ་དོག་འོད་མིག་གིས་འོད་ཟིན་ཐུབ་ཀྱི་རེད་པ། But we can only see light that we call visible light because it's visible to humans. བྱས་ཙང་ང་ཚོ་གིས་ཟིན་ཐུབ་ཀྱི་ཡོད་རེད་ཟེར་གྱི་ཡོད་རེད། དེ་ནི་ཟིན་ཐུབ་ཡ་དེ་ཚད་ཆུང་ཆུང་ཞིག་མི་ཤེས་ཡོད་མ་རེད། བྱས་ཙང་ཟིན་ཐུབ་ཡ་གི་འོད་དེ་ལ་ང་ཚོས་ཨ་ནི་མཐོང་རུང་གི་འོད་མཐོང་ཐུབ་རུང་གི་འོད་ཟེར་གྱི་རེད། And that's shown here to here, the visible light. བྱས་ཙང་འདི་ལ་བསམ་པ་ད་ཁྱེད་རང་གིས་མཐོང་ཐུབ་ཡ་གི་འོད་ཀྱི་ཚད་དེ་འདི་ནས་ཕར་གི་ཕར་ནང་ལོགས་ནས་ཨ་ནི་འདི་ལ་ཡོད་པའི་གི་ཚད་དེ་གཅིག་པོ་རེད། Paul's gonna tell him about it. Tomorrow, Paul will give you a better discussion of those types of lights. But we know that light can have different energy. It can have a different amount of energy where it has lower energy to this side, it has more energy to this side. བྱས་ཙང་ད་འདིའི་སྐོར་ལ་འོད་ཟེར་ཡ་འདི་དང་ཁ་དོག་གི་འབྲེལ་བའི་སྐོར་དེ་སང་ཉིན་རྒན་པོལ་ཁོ་རང་གིས་དེ་ལས་མང་ཞིག་རེད། བྱས་ཙང་ད་འོད་ཟེར་ཡ་འདི་རླབས་ཡིན་དུས་ཙམ་པ་ཁོ་རླབས་ཐག་རིང་ཐུང་གི་ཁྱད་པར་ཕྱེ་བྱས་ད་རླབས་ཐག་རིང་བ་འདིའི་ཁུལ་ཕར་ཡོད་ས་དེ་ཚོ་ཨ་ནི་ནུས་པ་ཆུང་བ་བྱས། ཨ་ནི་འདི་ནས་ཚུར་ཡོང་དུས་ཙམ་པ་ལ་རླབས་ཐག་ཐུང་རུ་ཐུང་རུ་ཨ་ནི་ནུས་པ་ཆེ་རུ་ཆེ་རུ་འགྲོ་ཡ་འདི་ཆགས་ཀྱི་ཡོད་རེད། We call that a spectrum. བྱས་ཙང་ད་འདི་འདྲའི་ཨ་ནི་ནུས་པ་ཆེ་ཨ་ནི་ཆུང་རུ་ཕར་འགྲོ་སའི་རིམ་པ་འདིའི་མིང་ལ་འོད་ཀྱི་ཤེལ། ཤ་ལ་ཤེལ། The sun, yeah, okay. We don't have that. Spectrum. Let Paul do the rest of the light. Okay. So we're going to do a demonstration that lets you look at the different spectral pieces of light, looking at ultraviolet light. བྱས་ཙང་ང་ཚོ་གི་བརྟག་དཔྱད་བྱེད་ཡ་ཞུ། བརྟག་དཔྱད་འདིའི་ནང་ལོགས་ནས་འོད་ཀྱི་ཤེལ་ཟེར་ཡ་འདིའི་ནང་ལོགས་ནས་ཨ་ནི་རིག་པ་བྱེ་བྲག་པ་གཅིག་བྱས་ཙང་འདི་ལབ་དུས་ཙམ་པ་ལ་སྨུག་ཕྱིའི་འོད་ཟེར་ཡ་ཞུ་རོ། བྱས་ཙང་ཨ་ནི་འདི་ལྟ་ཡ་གི་བརྟག་དཔྱད་བྱས་ཡིན། The sun has ultraviolet light. ཉི་མའི་གི་འོད་ཀྱི་ནང་ལོགས་ལ་ཨ་ནི་སྨུག་ཕྱིའི་འོད་ཡོད་རེད། Do you want to set this up now? They're gonna make them and go Okay. do experiments. But I don't have any glassware because I didn't get to go to tea. Okay. We'll use plastic. So we're going to do one more demonstration here. our sun, the light, the color of the light that the sun gives is shown here. བྱས་ཙང་ང་ཚོའི་གི་ཉི་མའི་གི་མར་སྤྲད་ཡག་གི་འོད་ཞིག་འདུག་འདི་གི་ནང་ལོགས་ལ་ཁ་དོག་ག་རེ་ག་རེ་ཡོད་མེད་དེ་ཚོ་རི་མོའི་ནང་ལ་ཕབ་ཡིན་པས་ན་རི་མོ་འདི་འདྲ་ཞིག་ཕབ་གི་རེད། ང་ཚོ་ཉི་མ་རེད་ད། Yeah. So, oops, sorry. What are these? འདི་ག་རེ་འདུག Leaf. Plant leaves. Plant leaf. The sun supports the plant by photosynthesis. བྱས་ཙང་ཉི་མའི་གི་ཨ་ནི་རྩི་ཤིང་ལ་ཕན་ག་འདྲས་ཐོགས་ཡོད་རེད་ལབ་ཡིན་པ་ན་ཨ་ནི་འོད་སྦྱོར་ཟེར་ཡ་ཅིག་ཡོད་ཕོ་ཊོ་སིན་ཐེ་སིས་ཟེར་འདི་གི་ཐོག་ནས་ཨ་ནི་ཕན་ཐོགས་བྱེད་ཀྱི་རེད། The leaf is green. ཁ་དོག་ལྗང་གུ་རེད་འདུག What color of light supports photosynthesis? བྱས་ཙང་ཨ་ནི་འོད་སྦྱོར་ཟེར་ཡ་འདི་ཨ་ནི་ཕན་ཐོགས་མཁན་གྱི་འོད་ཀྱི་ཁ་དོག་ག་རེ་ག་རེ་ཡིན་ས་རེད། Blue. Green. Okay, we got to vote. We're going to vote. བྱས་ཙང་རྒན་ལགས་ཚོ་འོད་ཁ་དོག་གསུམ་འདུག Everyone who says blue, raise their hand. འདིའི་ནང་ལོགས་ནས་འོད་སྦྱོར་བྱེད་ཡ་ལ་ཕན་ཐོགས་མཁན་ག་རེ་རེད་ཟེར་གྱི་ཡོད་རེད་ད། བྱས་ཙང་འདི་ལ་ཙམ་པ་ལ་སྔོན་པོ་རེད་ཟེར་མཁན་ཚང་མ་ལག་པ་རྐྱོང་། Blue. སྔོན་པོ་རེད་ཟེར་མཁན་ཨོ། འོད་སྦྱོར་བྱེད་བཅུག་མཁན་ཁ་དོག་སྔོན་པོ་རེད་ཟེར་མཁན་ལག་པ་རྐྱོང་། Green. ལྗང་གུ་རེད་ཟེར་མཁན་ལག་པ་རྐྱོང་། How about red? དམར་པོ་རེད་ཟེར་མཁན་ལག་པ་རྐྱོང་། How about red and blue? དམར་པོ་དང་སྔོན་པོ་གཉིས་རེད་ཟེར་མཁན་ལག་པ་རྐྱོང་། Okay, you come. You come. ཡ་སྔོན་པོ་དང་དམར་པོ་རེད་ཟེར་མཁན་རྒན་ལགས་གཉིས་ཡར་ཤོག་ད། དམར་པོ་དང་ལྗང་གུ་མ་རེད་ད། དམར་པོ་དང་སྔོན་པོ་རེད་ལབ་མཁན་དེ་ཤོག་ཤིག་དམར་པོ་དང་གཉིས་ཀ་རེད་ལབ་མཁན། དམར་པོ་དང་སྔོན་པོ་གཉིས་ཀ་རེད་ལབ་མཁན། Patterns. Okay. White light. འོད་དཀར་པོ་འདུག་ཨ། Leaves, what color? ཁ་འདི་ལོ་མ་རེད་བ། ཁ་དོག་ག་རེ་འདུག་ལ། ལྗང་གུ། The green is still there. བྱས་ཙང་འདི་ལབ་དུས་ཙམ་པ་ལོ་མའི་གི་ནང་ལོགས་ལ་ལྗང་གུ་དེ་ད་དུང་ལྷག་བསྡད་འདུག་ཨ། What's not there? མེད་པ་དེ་ག་རེ་འདུག Red. Red and blue. དམར་པོ་དང་སྔོན་པོ། Red and blue. Red and blue. དམར་པོ་མི་འདུག Okay, let's see. Here's the diffraction grating. We see if we can do this. What do you want me to hold? I don't know, it's a little tricky. Let me hold the light. How did we do this earlier? We did. Spectrum came through still. Now we got it with multiple leaves. Here, you hold the light. If they look right, now hold it light like this. Now, can you see? Wait, let me hold the light and the leaf so I can get a better. There. So, what does the leaf color look like? Now rotate it so everybody can see. ད་ལོ་མ་གི་ཁ་དོག་ག་རེ་འདུག་ལ། ད་དམར་པོ་གཅིག་དང་། ད་སྔོན་པོ་དེ་ཡོད་ས་མ་རེད། དམར་པོ་གཅིག་འདུག Three different colors. Mostly green. ལྗང་གུ་སེར་པོ། Okay, rotate again. Green, but little bit of red. Okay, so this was little bit of yellow. Two leaves. ལོ་མ་གཉིས་བཙགས་བཞག་ཡོད་རེད། Two leaves stacked on top. So we're gonna add another one. Here we go. གཞན་པ་གཅིག་བཙག་ཡིན་ད་ལ། I got leaf plus leaf. Let's do one by itself. Oh, is that one? No, that's one. That's two. There's one with just one. One is, Here's one with one. Yeah, so do. And rotate again. And what do they see? What do you see? A little bit of all colors. A little bit of yellow. Not so green, right? ལྗང་གུ་ཞེ་དྲག་རེད་མི་འདུག་Now do one plus two. Yes. Right? So one plus two. ད་འདི་ངས་གཉིས་བྱས་ཨ་ནི་ཕར་ཕྱོགས་དེ་ལ་གཅིག་ད་གསུམ་ཆགས་སོང་། ལོ་མ་གསུམ་ཙམ་ཡོད་རེད་ད། All green. Green. All green. All green, right? So which are the ones that aren't coming through? Green. བྱས་ཙང་འདི་ལ་སོན་པ་ལ་ད་འདི་ནས་ཚུར་ཐོན་རྗེས་ཁྱེད་རང་ཚོ་སར་སླེབས་མཁན་དེ་ག་རེ། Green. Okay, so this is, how do I explain this? This is the ability of a plant to photosynthesize, photosynthetic rate. བྱས་ཙང་ད་འདི་ནས་ཡར་ཚད་ཞིག་འདུག་འདིའི་མཐོ་ཚད་འདི་ག་ལ་ཡོད་རེད་ལབ་ཡིན་པས་ན། རྩི་ཤིང་གང་ཡང་རུང་བ་ཞིག་གིས་ཟེར་རོ། ཨ་ནི་འོད་སྒྱུར་བྱེད་ཡག་གི་ནུས་པའི་གི་ཚད། འོད་སྒྱུར་བྱེད་ཐུབ་ཡག་གི་ཨ་ནི་ཚད་གཞི་འདི་སྟོན་གྱི་ཡོད་རེད། The blue light's good, high value. The red light is good, high value. The green, very low, no activity. བྱས་ཙང་ད་འདི་ལ་ཙམ་པ་ལ་འོད་སྔོན་པོ་འདི་ཡང་མཐོ་བོ་འདུག་མཐོ་བོ་ཡོད་རེད་ཟེར་དུས་ཙམ་པ་ལ་རྩི་ཤིང་འདི་ཚོ་གི་ཨ་ནི་འོད་སྔོན་པོ་འདི་བེད་སྤྱོད་བྱེད་ཐུབ་ཡ། འོད་སྦྱོར་བྱེད་ཐུབ་ཡ་ཤུགས་ནུས་པ་ཆེན་པོ་ཡོད་རེད། དམར་པོ་འདི་ཡང་མཐོ་བོ་འདུག་བྱས་ཙང་འདི་ཡོད་རེད་ཟེར་དུས་ཙམ་པ་ལ་དམར་པོ་འདི་ཁོང་ཚོས་ཀྱི་བེད་སྤྱོད་མང་པོ་བྱེད་ཐུབ་ཀྱི་རེད། འོད་སྦྱོར་བྱེད་ཐུབ་ཀྱི་རེད་ཟེར་བ་རེད་ད། ལྗང་ཁུ་འདི་དམའ་བོ་འདུག་བྱས་ཙང་འདི་ལ་ཙམ་པ་ལ་ལྗང་ཁུ་འདི་ཨ་ནི་ཁོང་ཚོས་ཀྱི་དེ་ལ་ལྟོས་ནས་ཨ་ནི་བེད་སྤྱོད་བྱེད་ཐུབ་མ་རེད་ཟེར་བ་རེད་ད། The light not used goes through the leaf. བྱས་ཙང་ད། འདི་གཉིས་གཉིས་བེད་སྤྱོད་བྱས་པ་རེད། ཁོ་བེད་སྤྱོད་བྱེད་ཐུབ་ཡོད་མ་རེད། བེད་སྤྱོད་བྱེད་མ་ཐུབ་རེད་ཟེར་དུས་ཙམ་པ་ག་ལ་འོར། ཨ་ནི་ཕྱི་ལོགས་ལ་མར་ཐོན་ལེ་རོ་ལོ་མ་ནི། That's why it looks green. བྱས་ཙང་མ་ཐུབ་སྐྱོད་དུ་ཚོ་ཐོན་དུས་ཙམ་པ་ལ་མིག་ལ་ཕོག་རོ། བྱས་ཙང་ལྗང་ཁུ་མཐོང་གི་རོ། Unused light. བེད་སྤྱོད་མ་བྱས་པ་དེ་རོ། Somehow the plant only uses blue and red light. བྱས་ཙང་འདི་ལ་དུས་ཙམ་པ་ལ། རྩི་ཤིང་ཚོས་ཀྱིས་ཨ་ནི་འོད་དམར་པོ་དང་སྔོན་པོ་གཉིས་བེད་སྤྱོད་བྱེད་ཀྱི་རེད། Our eyes, interestingly, are very good at using green light. ཡིན་ན་ཡང་ང་ཚོ་གི་མིག་འདི་ཨ་ནི་ད་གནས་ཚུལ་ག་འདྲ་ཅིག་བརྟེན་ནས་བྱུང་བ་ཡིན་པས་ན་ཨ་ནི་འོད་ལྗང་ཁུ་འདི་ཨ་ནི་བེད་སྤྱོད་ཡག་པོ་བྱེད་ཐུབ་ཀྱི་རེད། Okay, so, next slide. What about these two? Oh, yeah. Barry, you brought these guys up here because they talked about red and blue light? Yes, they are correct. They were going to look, I was going to have them look at, but we showed it to everybody. I didn't think, I'm sorry. I was going to let them see the red and blue light because you all got to see it, but they were correct. They knew that red and blue light both drive photosynthesis. བྱས་ཙང་ད་དྲིན་ཆེན་གཉིས་ཁ་ཆེན་བླངས་འདུག་འགྲིག་འདུག་ཨོ་ད་འགྲིག་ཉེན་ཁོ་གཉིས་རེད་ད་ལ་འདྲེན་ཆེ་དེ། I didn't think we could see it out there. I thought only they could see it. Then this wrong. Okay, now. Okay, so the other property of Earth is that it has water. བྱས་ཙང་འཛམ་བུ་གླིང་གི་ཁྱད་ཆོས་གཞན་པ་གཅིག་ཁོ་ལ་ཆུ་འདུག་ཨ། And can you go back one slide, just very quickly? I don't want to stress this, but Earth has a protection, like an umbrella. བྱས་ཙང་ཉི་མ་ལ་ཨ་ནི་གཅིག་ང་ཚོ་གི་ཉི་གདུགས་ཕོག་པ་ནང་བཞིན་ཁོ་རང་ལ་སྲུང་སྐྱོབ་བྱེད་ཡག་གི་ཨ་ནི་བྱེད་སྟངས་ཅིག་ཡོད་རེད། The umbrella protects the sun from stripping away all of the water. བྱས་ཙང་ཨ་ནི་ག་རེ་ཉི་གདུགས་འདི་ག་རེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད་ལབ་ཡོད་ན། ཨ་ནི་འཛམ་བུ་གླིང་ཁོ་རང་སྒང་ལ་ཡོད་པའི་གི་ཆུ་དེ་ཚོ་ཨ་ནི་ཉི་མའི་གི་ཨ་ནི་ད་རླངས་པའི་ངོ་བོར་གྱུར་ཏེ་ཕྱི་ལོགས་ལ་མར་ཨ་ནི་བཏང་བཞག་པ་དེ་འདྲས་མ་བྱེད་ཡ་ལ་བཀག་གི་ཡོད་རེད། Like a solar wind, it would dry the earth. It goes around the earth. This is the earth. The solar wind is protected. དཔེ་ཆ་བཤད་ན་ཉི་མ་ནས་མར་སོ་ལར་གི་ཉི་མའི་གི་རླུང་ཟེར་དུས་ཙམ་པ་ལ་རླུང་ཚ་བོ་ཞེ་པོ་དེ་འདྲས་ཉི་མ་ནས་མར་སླེབས་བསྡད་མཁན་དེ་འདྲས་ཡོད་རེད། སླེབས་ཀྱི་ཡོད་རེད་སྐབས་རེ། བྱས་ཙང་དེ་ཚོ་སླེབས་པ་འདི་ཨ་ནི་འཛམ་བུ་གླིང་ལ་ཕོག་ན་རླུང་ཚ་བོ་འདི་གིས་ཆུ་ཚང་མ་འཁྱེར་འགྲོ་རེད་བ། བྱས་ཙང་འདི་མ་འཁྱེར་ཡ་ཆེད་དུ་ཨ་ནི་ཁོས་ཀྱི་ཉི་གདུགས་ཕོག་པ་ནང་བཞིན་ཨ་ནི་དེ་ཡང་རླུང་ཁམས་འདི་རེད། འདི་བཀབ་བྱས་ཨ་ནི་རླུང་འདི་ཚོ་ཉི་མ་འཛམ་བུ་གླིང་ལ་ཕོག་ཡ་ཚབ་ལ་ཨ་ནི་རླུང་ཕྱི་ལོགས་ལ་མར་བཀག་བྱས་གཡོལ་བྱས་འགྲོ་གི་འདུག་ཨ། All the other planets are sad and have no life. བྱས་ཙང་ཨ་ནི་གཟའ་གླིང་གཞན་པ་དེ་ཚོ་ཚང་མ་གདོང་པ་སྐྱོ་བསྡད་འདུག་ཁོང་ཚོ་སྐྱོ་སྣང་ག་ཅི་ནས་ཤར་བ་རེད་ཟེར་ན་ཁོང་ཚོའི་སྒང་ལ་ཨ་ནི་ཚེ་སྲོག་འགྲོ་བ་ཡོད་མ་རེད། They have no water. ཆུ་ཡོད་མ་རེད་ཁོང་ཚོ་ལ། They have no oceans. ཁོང་ཚོ་ལ་རྒྱ་མཚོ་དེ་འདྲ་ཡོད་མ་རེད། The earth is mostly water, 70%. འཛམ་བུ་གླིང་མང་ཆེ་ཆུས་ཁེངས་ཏེ་འདུག་བ། 70%་ཆུས་ཁེངས་ཏེ་ཡོད་རེད་བ། When you look at the globe, you see mostly the color blue. འཛམ་བུ་གླིང་གི་དཔེ་གཟུགས་འདུག་བལྟས་ཡིན་དུས་ཙམ་པ་ལ་མི་ཕལ་ཆེ་བ་ཁྱེད་རང་ཁ་དོག་སྔོན་པོ་མཐོང་གི་འདུག་བ། The earth is 70% water. 70%་ཆུས་ཁེངས་ཏེ་ཡོད་རེད། Or 70% covered in water. བྱས་ཙང་ཨ་ནི་ལབ་སྟངས་གཅིག་གི་ཐོག་ནས་འཛམ་བུ་གླིང་གི་ངོས་ཀྱི་70%་ཆུས་ཁེངས་ཏེ་ཡོད་རེད་ལབ་ན་འགྲིག་གི་ཡོད་རེད། How many people know what water is made of? ཆུ་ཟེར་ཡ་དེ་ག་རེ་གིས་བཟོས་བཞག་རྒྱུ་རེད། སུས་ག་ཚོད་ཀྱིས་ཤེས་ཀྱི་ཡོད། What? H2O. What is that? How do they look? བཟོ་ལྟ་ག་འདྲ་རོ་ཡོད་རེད། ཁོ་ཚ་ག་འདྲ་རོ་ཡོད་རེད། They look like water, but if you look really close, what do they look like? Any idea? You wanna know what the molecule What would the molecule of water look like? བྱས་ཙང་ད་དེ་ཚོ་མང་པོ་རུག་རུག་ཆགས་ཡིན་པས་ན་ཆུ་ཆགས་ཀྱི་རེད་བ། ཆུ་རོ་ཆགས་ཀྱི་རེད་བ། That's the subject for our next talk. ད་དེ་འདྲས་ཀྱི་ཨ་ནི། Yeah, no. བསྡུས་བསྡུས་ཤོད་རོགས། བསྡུས་བསྡུས་ཁོ་རང་དེ་ནི་I བསྡུས་བསྡུས་show you, and then we talk this afternoon. བྱས་ཙང་ཨ་ནི་བསྡུས་བསྡུས་རྐང་གཅིག་དེ་ག་འདྲས་རོ་ཡོད་རེད་ལབ་ཡིན་པས་ན། ཨ་ནི་ད་ལྟ་ངས་སྟོན་གྱི་ཟིན་ན་འདིའི་སྐོར་ལ་ཉིན་གུང་རྒྱབ་ལ་སྐད་ཆ་བཤད་ཀྱི་ཡིན། So, one oxygen, one hydrogen, one hydrogen. བྱས་ཙང་ད་འདི་སྲོག་རླུང་གི་རྡུལ་ཕྲན་གཅིག་ཨ་ནི་ཡང་རླུང་གི་རྡུལ་ཕྲན་གཅིག་ཡང་རླུང་རྡུལ་ཕྲན་གཅིག They stick together. ཁོ་ཚོ་འདུག་སེ་མཉམ་དུ་སྦྱར་ཡོང་གི་ཡོད་རེད། We'll talk about how this molecule has a shape that's unique to water. བྱས་ཙང་ད་འདི་འདྲའི་གི་ཨ་ནི་འདུས་རྡུལ་འདི་ཚོ་གསུམ་འདུས་པའི་གི་རྡུལ་དེ་ལ་གོང་བུ་དེ་ལ་འདུས་རྡུལ་ཟེར་གྱི་རེད་བ། འདི་ཨ་ནི་དབྱིབས་ཀྱི་འདུག་སྦྱར་དུས་ཙམ་པ་སྦྱར་སྟངས་གང་བྱུང་མང་བྱུང་སྦྱར་གྱི་མི་འདུག་ཨ་འདྲས་སྦྱར་གྱི་རེད། བྱས་ཙང་དེ་སྦྱར་སྟངས་འདི་ག་ཅིག་ནས་སྦྱར་ཡོད་མེད་འདི་ལ་བརྟེན་ནས་ཨ་ནི་ཆུ་གི་ཁྱད་ཆོས་ཟེར་ཡ་འདི་ག་འདྲས་ཟེར་ནས་བྱུང་ཡོད་མེད་འདིའི་སྐོར་ལ་ཉིན་གུང་རྒྱབ་ལ་བཤད་ཀྱི་ཡིན།